ཁ་འདོན་གྱི་ཕན་ཡོན། ཁ་འདོན་གྱི་གོ་དོན། ཁ་འདོན་ནི་ནང་པའི་ཆོས་ལུགས་ནང་དུ་ཆོས་ཕྱོགས་ཀྱི་ཉམས་ལེན་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་སྔགས་ཡང་ཡང་འདོན་པ་དང་། གསོལ་བ་འདེབས་པ། སྨོན་ལམ་སོགས་ཡང་ཡང་ཀློག་པའི་བྱ་བ་ཞིག་ལ་ཟེར་གྱི་ཡོད་རེད། ཁ་འདོན་གྱི་དགོས་པ། ཁ་འདོན་གྱི་དགོས་པ་ལྔ་ཡོད། དེ་དག་ནི། དང་པོ། སེམས་རྒྱུད་དུལ་བ། ཁ་འདོན་བྱས་པ་ཡིན་ན་སོ་སོས་སེམས་བརྟན་པོ་གནས་ཐུབ་ཀྱི་རེད། དེ་མ་ཟད་སེམས་ལྷོད་ལྷོད་ཆགས་པ་དང་དྲན་པ་གསལ་པོ་ཡོང་བར་ཕན་ཐོགས་ཆེན་པོ་ཡོད་རེད། གཉིས་པ། བསོད་ནམས་གསོག་པ། སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་དྲན་པ་ཙམ་གྱིས་བསོད་ནམས་གསོག་གི་ཡོད་རེད། འདི་ནི་དགེ་བའི་ལས་ཡིན་པ་དང་། མ་འོངས་པར་བདེ་པོ་དང་སྐྱིད་པོ་ཡོང་བའི་རྒྱུ་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་རེད། གསུམ་པ། སྒྲིབ་པ་སྦྱོང་བ། ཁ་འདོན་དང་མཚན་སྔགས་འདོན་པ་ཡིན་ན། རང་ཉིད་ཀྱི་སྡིག་པ་དག་པ་ལ་ཕན་ཐོགས་ཆེན་པོ་ཡོད་པ་ཤེས་ཀྱི་ཡོད། དེ་ཡིས་སྔོན་མ་སོ་སོས་བྱས་པའི་ལས་ཀ་ངན་པ་ཡང་ན་སྡུག་ཅག་རྣམས་མེད་པར་ཆགས་པ་ལ་ཡིད་ཆེས་བྱེད་ཀྱི་ཡོད། བཞི་པ། བྱིན་རླབས་ཐོབ་པ། སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་ལབ་ཙང་རང་ཉིད་ལ་བྱིན་རླབས་ཐོབ་ཀྱི་ཡོད་རེད། དེ་ཡིས་སེམས་རྒྱུད་ལ་ཡོན་ཏན་བཟང་པོ་སྐྱེ་བར་ཡིད་ཆེས་བྱེད་ཀྱི་ཡོད། ལྔ་བ། དགེ་བ་བསགས་པའི་ཐབས་ལམ། ཁ་འདོན་དང་མཚན་སྔགས་འདོན་པ་ནི་ནང་པས་དགེ་བ་བསགས་པའི་ཐབས་ལམ་ཞིག་ཀྱང་བརྩི་ཡི་ཡོད་རེད།